ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་12པའི་ཚེས་28དང་། སྤྱི་ལོ་2016ལོའི་སྤྱི་ཟླ་2པའི་ཚེས་6རེས་གཟའ་སྤེན་པ་རེད། དེ་རིང་གི་གསར་འགྱུར་ཁག་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་དགུན་དུས་ཀྱི་ནད་རིགས་འདྲ་མིན་ལ་སྔོན་འགོག་སོགས་ཀྱི་ཐད་གླེང་མོལ་ཞུས་པ་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་5ཉིན་ཏེ་བོད་ཀྱི་ལོ་གསར་ཤར་ལ་ཉེ་བའི་སྐབས་དེར་བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ལ་དྲ་ལམ་བརྒྱུད་ལོ་གསར་གྱི་འཚམས་འདྲི་དང་སྦྲགས་༧གོང་ས་མཆོག་ད་ལྟ་སྨན་བཅོས་ལྷོད་པོ་གནང་བཞིན་ཡོད་པས་ཚང་མས་སེམས་ཁྲལ་རྩ་བ་ནས་གནང་མི་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་རིང་འདི་ང་དེ་ད་ཅིག་ལྒང་པའི་ནད་གཞི་སྔོན་འགོག་གི་ད་སྨན་བཅོས་དེ་འདྲ་ཅིག་དེ་བྱས་བྱས་དེ་བསྡད་དེ་ཡོད། ད་དེ་རིང་ད་གོ་སྐབས་འདི་སྐབས་ལ་ཡ་གཙོ་ཆེན་གཞིས་ལུས་རྒྱ་ཆེའི་མི་མང་སེར་སྐྱ་རྒན་བྱིས་ཅིག་ཚང་མ་ལོག་དང་། ད་ག་ནང་བཞིན་གྱི་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་ང་ཚོ་བོད་མི་སེར་སྐྱ་མི་མང་རྒན་གཞོན་དེ་ཚང་མ་ལོག་ལ་ཡ་ད་རེས་གོ་སྐབས་འདི་བསྟུན་ནས་ཨ་ནི་གནམ་ལོ་གསར་ཚེས་ད་འཆར་ལ་ཉེ་བ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་གུང་སེང་གི་བཀྲ་ཤིས་བདེ་ལེགས་ཟེར་ང་ཞུ་འདོད་བྱུང་། དེ་རིང་འདི་ང་ད་ཞུ་ཡག་གི་རྒྱུ་མཚན་གཅིག་དེ་ད་བར་སྐབས་ང་དེ་སྨན་བཅོས་བྱས་བྱས་འདུག་ཡོང་པ་ཡིན་དུས་ཙང་ནས་ཅིག་བོད་ཕྱི་ནང་ལ་ད་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ད་རྒྱ་ཆེའི་མི་མང་མང་པོ་ཅིག་གིས་ཨ་ནི་ཅིག་ཞབས་རིམ་གནང་ཡག་ད་ཅིག་ཨ་ནི་བོད་ཀྱི་ད་ག་སོག་རེད། བོད་ཀྱི་སེམས་ཁུར་ཅིག་འཇིགས་སྐུལ་ཅིག་འདུག་བླངས་ཅིག་བྱུང་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་ལ་ཡ་ང་དེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་ང་དེ་དེ་རིང་ཁྱེད་རང་ཚོ་ཅིག་འདུག་ཨ་ནི་ངས་ད་ཅིག་མཇལ་བྱས་ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་དེ་བདེ་ཐག་ཆོད་བྱས་བསྡད་ཡོད། ཨ་ནི་སྨན་བཅོས་བྱེད་ཡ་དེ་ཁོ་དུས་ཡུན་ཏོག་ཙམ་འགོར་བསྡད་ཡ་ཞིག་མ་གཏོགས་གཞན་ཉིན་རེ་ཉིན་རེ་ཅིག་སྐར་མ་ཁ་ཤས་ཤིག་མ་གཏོགས་དེ་འདྲས་ཀྱི་བི་གའི་རྙོག་དྲ་ཚ་བོ་དང་དེ་འདྲས་ག་གེ་མི་འདུག་འདུག་ཟིན་ད་ལྟ་དེ་ལྷོད་ལྷོད་བྱས་བྱས་བི་གའི་ད་ཧ་ལམ་པའི་ངལ་གསོ་བརྒྱབ་ནས་བསྡད་པའི་བཟོ་ཅིག་རེད། ཨ་ནི་སྔ་དགོང་ནམ་རྒྱུན་ང་རང་ཁ་འདོན་བྱས་དུས་འདྲ་དང་ཨ་ནི་པ་ར་ཡོད་པའི་ཁ་ཐུག་ལ་དཔེ་ཆ་ཏོག་ཙམ་ཀློག་བྱས་འདུག་སེ་བསྡད་བསྡད་ཀྱི་ཡོད། ཁྱེད་རང་ཚང་མ་ལོག་ཅིག་ཐུགས་ཁྲལ་རྒྱུན་ནས་མ་གནང་གནང་ཞུ་ཡ་ཡིན། ད་ང་རང་ཚོ་ནམ་རྒྱུན་ལོ་གསར་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་འདི་ང་རང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཅིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་འདི་ཨ་ནི་བདེ་བ་དེ་ང་རང་ཚང་མ་ལ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨ་ནི་བི་གའི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོག་ལ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་དེ་ཞུ་སྙིང་འདོད་བྱུང་། དེ་རིང་དེ་ཡང་ད་སྨན་ཁང་གི་ལས་ཀ་བྱེད་མཁན་ཚང་མ་ལོག་དངོས་གནས་རང་དཔེ་ཞེ་པོ་ཅིག་གི་ད་ཅིག་ག་ཚོད་རེད། བོད་ཀྱི་སྙིང་ཉེ་པོ་དང་སེམས་ཁུར་ཆེན་པོ་བླངས་བྱས་ཚང་མ་ལོག་དཔེ་ང་རང་དེ་དཔེ་ ག་ཟེར་རེད་པས། སེམས་བག་ཕེབས་ཐག་ཆོད་ཅིག་འདུག་བསྡད་དེ་ཡོད། ཨེ་ནི། ང་རང་བློ་བག་ཕེབས་པ་ཞིག་བསྡད་པ་ཡིན་དུས་ཙང་ནས་དེ་མི་སུ་ཐུག་པ་ཡིན་ནའི་ཅིག་ཚང་མ་ལོ་འཛུམ་ཤིག་ཤིག་བྱས་བསྡད་བསྡད་པ་ཞིག་གིས་འདུག་སེ་བསྡད་བསྡད་ཀྱི་ཡོད། ད་འདི་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། ཨེ་ནི་དེ་དང་ཆབས་ཅིག་ཅིག་བོད་རིགས་མ་ཡིན་པའི་ཅིག་འཛམ་བུ་གླིང་འདིའི་སྒང་གི་ད་ངས་ངོ་ཤེས་པའི་མི་མང་པོ་ཞིག་ཡོད་རེད། ཅིག་ཆོས་པའི་ནང་ལ་ཡོད་རེད། ཡང་ཆོས་དད་མེད་མཁན་དེ་འདྲ་ནང་ལ་ཡོད་རེད། ཨེ་ནི་ལྷག་པར་ཚན་རིག་པའི་ནང་ལ་མང་པོ་ཡོད་རེད། དེ་འདྲ་མང་པོ་ཅིག་གིས་ཨེ་ནི་ལྷག་པར་ཅིག་སྤུ་གུ་ཆུང་ཆུང་དེ་འདྲ་གིས་དེར་ང་ཡང་ཡི་གེ་འདྲ་བྲིས་བྱས། ཅིག་ནད་གསོའི་འཚམས་འདྲི་བྱ་འདྲ་བྱུང་སོང་། བྱས་ཙང་ཨེ་ནི་དེ་ཚོ་ཚང་མ་ལོག་ལ་ཡ་ཨེ་ནི་དེ་རིང་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨེ་ནི་ཚང་མས་སྨོན་ལམ་རྒྱབ། ཅིག་བོད་སྐད་སེམས་ཁུར་བླངས་བྱས་བྱས་པ་དེ་ཨེ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ཐུགས་རྗེ་ཆེ། རྒྱ་གར་བྱང་ཤར་སྒང་ཏོག་ཁུལ་གྱི་བོད་མི་ཚོས་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གཟིགས་རོགས། འདི་ག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་དྲུག་ཐུན་མོང་གི་གོ་སྒྲིག་འོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་སེར་བྱེས་འགྲོ་ཕན་གླིང་དགོན་པའི་མཁན་རིན་པོ་ཆེ་མཆོག་གི་དབུ་བཞུགས་ཐོག་སྒང་ཏོག་ས་གནས་འགོ་འཛིན་མཆོག་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ། རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ་དང་ས་གནས་མི་མང་བཅས་ལྷན་འཛོམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་དང་བོད་མིའི་སྤྱི་མཐུན་བསོད་ནམས་གསོག་ཐབས་སུ་དམིགས་ཏེ་རྒྱལ་བའི་མཚན་སྔགས་དང་སྨན་བླའི་གཟུངས་སྔགས། དེ་བཞིན་སྒྲོལ་མ་དང་སྒྲོལ་མའི་གཟུངས་སྔགས་བཅས་ཞབས་རིམ་ཁག་སྣ་མང་ཞིག་བསྒྲུབས་དང་སྒྲུབ་བཞིན་ཡོད་པ་དང་། ས་གནས་འགོ་འཛིན་མཆོག་ནས་ད་རེས་ཞབས་རིམ་ཁག་གཙོ་བོ་གང་དང་གང་སྒྲུབ་དགོས་མིན་དང་དེ་སྒྲུབ་དགོས་པའི་དགོས་དམིགས་སོགས་མང་ཚོགས་ལ་གསལ་བཤད་གནང་ཡོད་པ་མ་ཟད། ཁོང་ནས་མུ་མཐུད་གསུངས་དོན། སྙིགས་དུས་ནི་བླ་མའི་སྐུ་ཚེ་བརྟན་ཡག་གི་ཆེད་དུ་དུས་རྒྱུན་དུ་བླ་མའི་གི་བཀའ་སློབ་འདི་ང་ཚོ་སེམས་ལ་བཞག་བྱས་བྱས་ནས་ལག་བསྟར་བྱེད། གང་ཐུབ་ཐུབ་ཀྱིས་གང་ལྟར་ལག་བསྟར་བྱེད་ཡ་འདི་དཔེ་མ་སྲིད་མེད་དུ་མི་རུང་རེད་བསམ་གྱི་འདུག། ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཁུལ་གྱི་བོད་མི་ཚོས་སྐུ་ཕྱྭའི་ཞབས་རིམ་མུ་མཐུད་གནང་བཞིན་ཡོད་པ་རེད། དེ་རིང་འདིར་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་ལོགས་ལ་ཡ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྒྲུབ་གནང་གི་འདུག། ཟླ་བ་འདིའི་ཕྱི་ཚེས་3་རེས་གཟའ་ལྷག་པ་རྒྱལ་བའི་སྐུའི་བླ་གཟའ་ཉིན་མོ་དང་སྟབས་བསྟུན་གནང་སྟེ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མིའི་བསོད་ནམས་གཞི་རིམ་མཉམ་འབྲེལ་གྱི་གོ་སྒྲིག་འོག་གཞིས་མཉམ་གཉིས་ཀའི་ལས་བྱེད་རྣམ་པ་གཙོས་པའི་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཀྱི་ཐོག་རྒྱལ་བའི་མཚན་སྔགས་དང་སྨན་བླའི་གཟུངས་སྔགས་ལ་སོགས་པ་ཞབས་རིམ་ཁག་གསོག་སྒྲུབ་གནང་སོང་ལ། ལས་འགུལ་དེའི་སྐོར་ལ་བདེ་སྐྱིད་སླར་གསོའི་མཉམ་འབྲེལ་ཚོགས་གཙོ་བྱམས་པ་ལགས་ཀྱིས་འགྲེལ་བརྗོད་གནང་བའི་ནང་དུ། རྒྱལ་བའི་གཟུངས་སྔགས་དང་སྨན་བླའི་གཟུངས་གཉིས་གང་མང་ཉིན་གཅིག་རིང་གསོག་སྒྲུབ་ཞུ་བཞིན་པ་ཡིན། ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། བོད་མི་གཞིས་བྱེས་ཡོངས་ཀྱི་ད་འདི་ཕྱི་གཉིས་ཀྱི་སྐྱབས་གཅིག་མགོན་གཅིག་དེ་ད་སྐྱབས་མགོན་རིན་པོ་ཆེ་ལ་ཐུག་ཡོད་རེད། དེ་ག་ནང་བཞིན་བཀྲ་ཤིས་དབྱངས་འཛོམས་ལགས་ཀྱིས་འགྲེལ་བརྗོད་གནང་བའི་ནང་དུ། ང་ཚོ་དགོས་པ་རྒྱུ་མཚན་ག་རེ་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ཆེད་དུ་ལ་ཡང་ང་ཚོ་མི་མང་དམིགས་བསལ་གྱི་མི་མང་དང་ཚང་མ་མཉམ་ཞུགས་བྱས་ནས་ཨ་ནི་དེ་ཚོགས་ཁང་དེ་ནང་ལ་ཡང་ཞབས་བརྟན་བྱེད་ག་ལ་ཡོང་པ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྲིད་སྐྱོང་འོས་མི་ཨ་ཚོགས་ཀླུ་མཁར་བྱམས་ལགས་ཀྱིས་ཁོང་འོས་ཤོག་གི་ཁ་གྲགས་ཏེ་ཕམ་ཉེས་བྱུང་བ་ཞིག་མིན་པར། འོས་བསྡུ་ལས་ཁུངས་ཀྱིས་བར་ནས་ཁྲིམས་བཟོས་ཏེ་དབང་ཤུགས་ཀྱིས་ཁོང་མར་ཕུད་པ་རེད། ཁོ་རང་ཐོག་མ་ནས་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་འཁྱེར་ཏེ་སྲིད་སྐྱོང་འོས་མིར་ལངས་སྟབས། འོས་བསྡུ་ལས་ཁང་ནས་ཁོང་བཀག་པ་དེ་ནི་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་ཤིག་ལ་སྡིངས་ཆ་ཙམ་ཡང་མ་སྤྲད་པ་ཡིན་པས། དེ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ཁྲེལ་མེད་དང་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་འགན་འཁྲི་མེད་པ་ཞིག་རེད་ཅེས་སྤྱི་ཚེས་4་ཉིན་རྒྱ་གར་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ་གསུངས་ཡོད་པ་རེད། དེའི་ཐད་དབུས་འོས་བསྡུའི་འགན་འཛིན་ཤོག་ཟུར་བསོད་ནམས་ཆོས་འཕེལ་ལགས་ནས་འདི་ག་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲི་དང་ལེན་གནང་བའི་སྐབས་སུ་ལན་འདེབས་གནང་བའི་ནང་། སྒྲིག་གཞི་དེ་དག་ཚང་མ་འོས་བསྡུའི་གྲངས་གཞིར་མ་གནང་གོང་ནས་གཏན་འབེབས་བྱས་པ་ཞིག་ཡིན་པ་དང་། དབུས་འོས་བསྡུ་ལས་ཁང་གི་འགན་འཛིན་གསུམ་པོའི་ལས་འགན་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་བྱེད་རྒྱུ་དེ་རེད་མ་གཏོགས། ལྟ་བ་རང་བཙན་དང་དབུ་མའི་ལམ་གྱི་འོས་བསྡུ་བྱེད་ཀྱི་མེད་ལ་བྱས་མ་མྱོང་བ་སོགས་ཀྱི་ལན་འདེབས་གནང་ཡོད་པ་རེད། ཡང་སྲིད་སྐྱོང་འོས་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་སུད་སི་ས་གནས་བོད་མི་རྣམས་ལ་གསུང་བཤད་དང་འབྲེལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་གི་དྲིལ་བསྒྲགས་སྐོར་སྐྱོད་དེ་མཇུག་སྒྲིལ་གནང་ཡོད་པའི་སྐོར་རབ་སྒང་ཚེ་ཕུན་ལགས་ཀྱིས་ས་གནས་ནས་བཏང་བ་དེ་གཟིགས་རོགས། སྲིད་སྐྱོང་གི་འོས་གཞི་སྤྱི་འཐུས་ཚོགས་གཙོ་མི་རྗེ་སྤེན་པ་ཚེ་རིང་མཆོག་ནས་སུད་སི་གཞིས་ཁོངས་བོད་མི་རྣམས་དང་ལྷན་དུ་གྲོས་གླེང་དང་ཆབས་ཅིག་གལ་སྲིད་སྲིད་སྐྱོང་ལ་འོས་འདེམས་བྱུང་ན་ལས་དོན་གནང་ཕྱོགས་ངོ་སྤྲོད་གནང་སོང་ལ། དེ་བཞིན་ནུབ་ཕྱོགས་ཁུལ་སྐོར་སྐྱོད་གནང་བ་བརྒྱུད་གཟིགས་ཚུལ་ཡག་པོ་བྱུང་ཡོད་འདུག། མི་མང་ཚོ་ངོས་ནས་དངོས་གནས་དྲང་གནས་ད་འོས་སུ་ལ་བླུག་གི་ཡོད་མེད་ཁོ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བྱས། འདི་དངོས་གནས་ང་ཚོ་དམངས་གཙོའི་འཕེལ་རིམ་ལ་ཡང་ཕན་ཐོགས་ཡ་ཅིག་རེད། དེ་ཡིན་དུས་ང་རང་ངོས་ནས་ཡིན་པ་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་སོ་སོའི་བསམ་བློ་ག་རེ་ཡོད་ཚང་མ་ལ་མར་འགྲེལ་བཤད་རྒྱག་ཡ་གོ་སྐབས་དང་། ཨ་ནི་མི་མང་གི་དྲི་བ་ལ་ཡང་ལན་འདེབས་ཞུ་ཡ་འདུག་བྱུང་བས་སོང་ཙང་ཨ་ནི་མི་མང་ཚོ་ལ་གདམ་ག་བྱེད་ཡ་ལས་ལས་སླ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག། དེ་ཡང་སུད་སི་གྲོང་ཁྱེར་ཡུ་ཝེ་ནའི་ཁོར་སྲུང་གསོལ་མགྲོན་ཁང་གི་ཚོགས་ཁང་ཆེན་པོའི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་། སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་ཞུ་མཁན་ཚོགས་ཆུང་ཐུན་མོང་གི་གོ་སྒྲིག་འོག་མི་གྲངས་450་ལྷག་ཙམ་ལྷན་འཛོམས་ཀྱི་ཐོག་སྲིད་སྐྱོང་གི་འོས་གཞི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་དབུས་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་། དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། ཡུ་རོབ་སྤྱི་འཐུས་བཀྲས་མཐོང་དབང་པོ་ལགས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་གཙོས་པའི་ཚོགས་པ་ཁག་གི་དབུ་ཁྲིད་རྣམས་བཞུགས་གྲལ་ལ་འཁོད་མཚམས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་སྟེ་གྲོས་གླེང་དབུ་འཛུགས་མཛད་སོང་། སྲིད་སྐྱོང་གི་འོས་གཞི་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་རྒྱབ་སྐྱོར་གནང་མཁན་ཚོར་ཐུགས་རྗེ་ཆེ་གསུངས་པ་དང་ཆབས་ཅིག་དེ་ལྟར་གསུངས་སོང་། དེ་ཡང་ཁོང་གིས། གང་ལྟར་སུ་ཐོབ་པ་ཡིན་ནའི། སུ་ཐོབ་པ་ཡིན་ནའི་འོས་ཤོག་གི་རྗེས་ལ་ང་ཚོ་ཚང་མ་ལོ་ནུས་པ་མཉམ་སྤུངས་བྱེད་དགོས་རེད་མ་གཏོགས་གཅིག་གིས་གཅིག་གཅིག་ལ་ཡར་འཁོན་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་ཡོད་མ་རེད། མཚམས་དེར་གྲོས་གླེང་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་དེ་ལྟར་གྲོས་གླེང་གོ་སྒྲིག་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་སོང་། ཁོང་གིས། སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་མཆོག་ལ་རྒྱབ་སྐྱོར་ཞུ་མཁན་ཚོགས་ཆུང་གཅིག་གི་གདན་ཞུ་ཐོག་ནས་ད་རིང་འདི་ང་ཚོ་མི་མང་སྒྲིག་འཛུགས་ངོས་ནས་གོ་སྒྲིག་ཞུ་ཐུབ་པ་བྱུང་སོང་། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་ཞུ་མཁན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་དཔའ་བོ་དོན་གྲུབ་ལགས་ནས་དེ་ལྟར་རྒྱབ་སྐྱོར་ཞུ་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་སོང་། ཁོང་གིས། ཉམས་མྱོང་ཡིན་ན་རེད། ཤེས་ཡོན། དེ་ནི་ལྷག་བསམ། སྙིང་སྟོབས། དྲང་བདེན། དེ་ནི་གཞུང་འགོ་ཁྲིད་དེ་ནི་མི་མང་ལ་ལམ་སྟོན་ཐུབ་མཁན། ད་ཁོང་ལས་ལྷག་པ་ཅིག་མེད་པ་ཅིག་མཐོང་བའི་ཐོག་ནས་དེ་ནི་ད་ལྟ་སྲིད་སྐྱོང་འདི་ཧ་ལས་པའི་གལ་ཆེན་པོ་ཡིན་ཙང་ད་ཁོ་རང་ལ་ཁ་ཞེ་གཉིས་མེད་རྒྱབ་སྐྱོར་ཞུ་དགོས་རྒྱུ་མཚན་དེ་ཡིན་ལ། དབུས་གཙང་ཡིན་པ་ཡིན་ནའི་རེད། མངའ་རིས་ཡིན་པ་ཡིན་ནའི་ང་ལ་རྒྱབ་སྐྱོར་བྱེད་མཁན་སུ་ཡིན་པ་ཡིན་ནའི། ཁོས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ལས་ཀ་ཞིག་བྱེད་ས་རེད་བྱེད་ས་མ་རེད། ཁོས་འཇོན་ས་རེད་འཇོན་ས་མ་རེད། འདི་ལ་བལྟས་ནས་རྒྱབ་སྐྱོར་བྱེད་དགོས་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌ་ན་རོ་ར་བྷ་ཁར་ཡིས་སྤྱི་ཟླ་2་པའི་ཚེས་1་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་དང་། ཨ་རིའི་རྒྱལ་སྤྱིའི་འཕེལ་རྒྱས་ལྷན་ཁང་གི་འགན་འཛིན་གེལ་སི་མིཐ་རྣམ་གཉིས་ཀྱི་མཚན་ཐོག་ཏུ་འབོད་སྐུལ་ཞུ་ཡིག་ཅིག་ཕུལ་ཡོད་པའི་ནང་། ཨ་རི་གཞུང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་བསྡུའི་ཐད་ལྟ་ཞིབ་གནང་དགོས་པ་དང་། བཙན་བྱོལ་བོད་མིའི་སྲིད་སྐྱོང་འོས་བསྡུའི་སྒྲིག་གཞིའི་ནང་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་ལ་ཚོད་འཛིན་བྱེད་ཀྱི་ཡོད་པར་སེམས་འཚབ་ཡོད་སྐོར་བཀོད་ཡོད་པ་རེད། དེའི་ཐད་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་དང་དབུས་འོས་བསྡུ་ལས་ཁང་ནས་དམིགས་བསལ་གསལ་བཤད་གང་ཡང་གནང་མེད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་དུས་འཁོར་དབང་ཆེན་ཕྱི་འགྱངས་དང་སྐུ་ཚབ་དོན་གཅོད་རྣམ་པའི་མཚན་གནས་ཀྱི་གནད་དོན་ཐོག་གསལ་བཤད་གནང་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གཟིགས་རོགས། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་ནས་དུས་འཁོར་དབང་ཆེན་ཕྱི་འགྱངས་གནང་དགོས་པའི་གནད་དོན་དང་འབྲེལ་བའི་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། དེ་ཡང་ཕྱི་ལོ་2016་ཟླ་བ་2་པའི་ཚེས་5་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་བཀའ་དྲུང་གཡུ་ཐོག་ཀརྨ་དགེ་ལེགས་ལགས། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་བཅས་ལྷན་ཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀའ་ཕེབས་ལྟར་དུས་འཁོར་དབང་ཆེན་ལོ་གཅིག་ཕྱིར་འགྱངས་གནང་དགོས་པའི་གནད་དོན་གང་ཡིན་ཐད་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་གསལ་དུ། སྤྱི་ཚོགས་དྲ་ལམ་སོགས་མང་ཚོགས་ཀྱི་བརྒྱུད་ལམ་ཁག་ཏུ་ཐོན་གསལ་ལྟར་བྱས་ན། སྲིད་སྐྱོང་འོས་མི་ཞིག་གིས་སྐབས་14་པའི་བཀའ་ཤག་གི་ལས་དོན་ལ་སྐྱོན་བརྗོད་གནང་བཞིན་ཡོད་པའི་ཁྲོད་ནས་གནད་དོན་གཉིས་ཀྱི་ཐོག་གསལ་བཤད་ཡོ་བསྲང་དགོས་རྒྱུ་གལ་ཆེར་མཐོང་བ་ལྟར། འདི་ལོའི་སྤྱི་ཟླ་དང་པོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་གནང་རྒྱུའི་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་དགོས་དོན་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ལ་ཁྱད་མཁས་སྨན་པས་བརྟག་དཔྱད་ཀྱིས་པོ་སི་ཊེཊ་སྙུང་གཞི་ངོ་སྤྲོད་བྱུང་སྟེ་སྨན་བཅོས་གནང་གལ་ཆེ་ཚུལ་ཞུས་པ་ལྟར། ༸གོང་ས་མཆོག་ཉིད་ནས་ཀྱང་གལ་ཆེ་དོན་ཆེར་དགོངས་ཏེ་སྨན་བཅོས་གནང་རྒྱུ་དང་། དུས་འཁོར་དབང་ཆེན་ཕྱིར་འགྱངས་གནང་ན་ལེགས་པའི་ཐུགས་དམ་བབས་པ་གཞིར་བཟུང་ཡིན་པ་ལས། སྲིད་སྐྱོང་འོས་མི་ཞིག་གིས་གསུངས་པ་དེ་ལྟར་མིན་ལུགས་སྐོར་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་གནང་སོང་། སྨན་བཅོས་འཕྲོད་བཞེས་གནང་བའི་ཆེད་དུ་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་བ་ཞིག་རེད་ཅེས་ངེས་བཟུང་གིས་ནན་བརྗོད་ཞུ་རྒྱུ་དེ་ཁོ་ན་ལས། བཀའ་ཤག་ལ་དེ་མིན་པའི་རྒྱུ་མཚན་འགྲེལ་བརྗོད་ཞུ་རྒྱུ་གཞན་གང་ཡང་མེད། ད་དུང་ཡང་ཁོང་གིས་མུ་མཐུད་གསུངས་གསལ་དུ། གནད་དོན་གཉིས་པ་དེ་སྐུ་ཚབ་དོན་གཅོད་རྣམ་པའི་མཚན་གནས་ཀྱི་གནད་དོན་དང་འབྲེལ་བའི་སྐོར་ལ་སྲིད་སྐྱོང་འོས་མི་ཞིག་གིས་གསུངས་པ་དེ་དངོས་འབྲེལ་མིན་པའི་སྐོར་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2001་ནས་ཕྱེད་བགྲེས་ཡོལ་དང་། ཕྱི་ལོ་2011་ནས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་རྩིས་སྤྲོད་གནང་བའི་རྗེས་སུ། བོད་མིའི་སྤྱི་ཚོགས་དང་སྒྲིག་འཛུགས་ལ་འགྱུར་འགྲོས་ཇི་བྱུང་གི་གནས་ཚུལ་བརྒྱུད་རིམ་ཆ་ཚང་མཁྱེན་བཞིན་དུ། རང་ཉིད་དང་འབྲེལ་བའི་དགོས་དོན་ཞིག་གི་ཆེད་དུ་གལ་འགངས་ལྷག་པར་ཆེ་བའི་གནད་དོན་ཞིག་དང་འབྲེལ་བའི་གནས་ཚུལ་ཐོག་འགྲེལ་བརྗོད་ལོག་པ་གནང་ཡོད་པ་ནི། མང་ཚོགས་དང་སྒྲིག་འཛུགས་ལ་འགན་འཁུར་མ་གནང་བ་ཞིག་ཡིན་པ་བཅས་ཀྱི་དངོས་དོན་གསལ་བཤད་དུ། སྐབས་དེར་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཀའ་ཤག་གི་བཀའ་འབྲེལ་ལྟར་གསར་འགོད་གསལ་བསྒྲགས་སྙན་སྒྲོན་ཞུ་རྒྱུ་ལས་དྲི་བ་དྲིས་ལན་གནང་རྒྱུའི་འགན་དབང་མེད་པའི་སྐོར་གསལ་བཤད་གནང་སོང་། གསར་འགོད་པ་ཚོས་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་བཀའ་ཤག་གི་གསར་འགོད་གསལ་བསྒྲགས་ཀྱི་ཐོག་ལ་གསལ་བཤད་ཇི་ཡོད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས་དུས་དབང་དང་འབྲེལ་བའི་སྐོར་ལ། འདི་ནང་ད་གསལ་པོ་ཅིག་སྐུ་མདུན་རང་མར་བཀའ་གནང་ནས་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་ཡ་བྱས་པ་འདི་ད་མང་ཚོགས་ལ་གསལ་པོ་ཆགས་པ་རེད། དེ་ཡིན་དུས་ཙམ་པ་འདིའི་ཐོག་ལ་ཡང་ངས་སྐྱག་རྫུན་གང་ཡང་བཤད་མེད། བདེན་པ་མེད་པའི་གནས་ཚུལ་གང་ཡང་ཞུ་མེད། དེའི་སྐབས་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ལ་གནས་ཚུལ་གསལ་པོ་བྱས་ནས་གསུངས་ཡོད་ན། གནད་དོན་གཞན་པ་ཚང་མ་གསུངས་སོང་། འདི་གཅིག་པོ་ཅིག་གསུངས་མ་སོང་། ཡང་སྙན་སེང་ཞུས་ཡིན། ཨ་ནི་བཀའ་འཁྲོལ་སོང་ཟེར་ཏེ་གསུངས་པ་རེད། དེའི་གི་ད་དངོས་ཡོད་གནས་ཚུལ་མིན་པ་འདི་ཁོ་ཆགས་པ་རེད། ད་ད་རིང་གསར་འགོད་གསལ་བསྒྲགས་ནང་ལོགས་ལ་བཀའ་ཤག་གིས་གསལ་པོ་བྱས་ནས་གསུངས་ཡོད་དུས་ཙམ་པ་ལ་ཨ་ནི་འགྲིག་བསྡད་ཡོད་རེད། ང་གང་ཡང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ཡང་ཚོགས་གཙོ་མཆོག་གིས་དོན་ཚན་གཉིས་པ་སྐུ་ཚབ་དོན་གཅོད་ཀྱི་མཚན་གནས་དང་འབྲེལ་བའི་སྐོར་ལ། བཅའ་ཁྲིམས་བསྐྱར་བཅོས་གནང་དགོས་མེད་པ་འདི་ད་ལྟ་དགའ་ལྡན་ཕོ་བྲང་ནས་མར་ཕྱག་བྲིས་གནང་དགོས་ནང་གསུངས་ཡོད་རེད། དེ་ལ་ཡང་དམིགས་བསལ་སྐུ་ཚབ་དང་སྐུ་ཚབ་ཨ་ནི་དོན་གཅོད་རྣམ་པ་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་བསྩལ་རྒྱུ་ཟེར་ཡ་མ་གཏོགས་བསྩལ་དགོས་ཟེར་ནས་གསལ་མི་འདུག་དེ་མིན་པའི་སོང་ཙང་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་མཐོང་མ་སོང་། ཨ་ནི་ལར་ནས་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་བཅའ་ཁྲིམས་བསྐྱར་བཅོས་དགོས་ཀྱི་འདུག་ཟེར་ནས་ཡང་གསུངས་མ་སོང་ཟེར་ནས་འདི་གསུང་ཡ་དེ་རེད། དེ་བཞིན་ཡང་ཚོགས་གཙོ་མཆོག་གིས་ཁོང་ཉེ་ལམ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་སྐབས་དུས་དབང་སྐོར་དྲི་བ་སླེབས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་གྲུབ་ཡོད་སྟབས་དེ་ལ་བརྩི་སྲུང་གིས་ལན་འདེབས་བྱེད་ཀྱི་མིན་ཞེས་གསལ་པོ་བརྗོད་ཡོད་ཀྱང་ཡང་བསྐྱར་མི་ནི་སོ་ཊར་ཨུ་ཚུགས་ཀྱིས་དྲི་བ་དྲིས་སྐབས་ངས་གང་ཤེས་པ་དེའི་ཐོག་གསལ་བཤད་ཞུས་པ་ཡིན། ད་ཆ་གནས་ཚུལ་གསལ་པོ་ཆགས་ཟིན་ཡོད་སྟབས་མ་འོངས་པར་འདི་དང་འབྲེལ་བའི་སྐོར་ལ་དྲི་བ་སླེབས་པ་ཡིན་ན་ལན་འདེབས་དང་གསལ་བཤད་གང་ཡང་ཞུ་གི་མིན་ཅེས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་གྱི་སྤྱི་ཁྱབ་ཝེ་ཧུང་རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་མེད་པ་དང་དྲང་པོ་མ་བྱས་པ་སོགས་ཀྱི་སྐྱོན་འཛུགས་འོག་གནས་དབྱུང་བཏང་ཡོད་པ་རེད། རྒྱ་ནག་གི་དབུས་སྒྲིག་ཁྲིམས་ཞིབ་འཇུག་ཚོགས་ཆུང་གིས་སི་ཁྲོན་ཞིང་ཆེན་གྱི་སྤྱི་ཁྱབ་ཝེ་ཧུང་ཡིས་རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་ཁྲིམས་ལ་བརྩི་མེད་རྡོག་རོལ་ཚབས་ཆེན་བཏང་བ་དང་། ཁོ་པ་རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་མེད་པ་མ་ཟད་ཏང་ལ་དྲང་པོ་མ་བྱས་པའི་ནག་ཉེས་བཙུགས་པའི་ཁར། ཁོས་ནག་ཉེས་ངོས་ལེན་མ་བྱས་པར་ཁོ་པའི་ཐོག་ཞིབ་འཇུག་བྱ་རྒྱུའི་ལས་དོན་ཡང་རྩ་གཏོར་གཏོང་ཐབས་བྱས་པའི་རྐྱེན་གྱིས། ཁོ་པ་སི་ཁྲོན་ཞིང་ཆེན་གྱི་སྤྱི་ཁྱབ་ཀྱི་གོ་གནས་དང་སི་ཁྲོན་ཞིང་ཆེན་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པའི་གོ་གནས་གཉིས་ཀ་ནས་གནས་དབྱུང་བཏང་ཡོད་པ་རེད། བོད་མི་ཆེས་མང་པོ་གནས་སྡོད་གནང་ཡུལ་གངས་ཅན་བོད་རིགས་རང་སྐྱོང་ཁུལ་དང་རྔ་པ་བོད་རིགས་རང་སྐྱོང་ཁུལ་གཉིས་ཀ་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་སུ་ཐེབས་ཀྱི་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་དགུན་ཁའི་སྐབས་ན་ཚ་འདྲ་མིན་ཐོན་སྲིད་པར་བརྟེན། མི་རྣམས་ཀྱིས་ནད་རིགས་དེ་དག་ལ་སྔོན་འགོག་སོགས་ཀྱི་ཐད། འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྤེན་པ་སྟོབས་རྒྱལ་ལགས་དང་བདུན་རེའི་འཕྲོད་བསྟེན་ལེ་ཚན་གཙོ་སྐྱོང་གནང་མཁན་ཉི་མ་གཡུ་སྒྲོན་ལགས་གཉིས་གླེང་མོལ་གནང་གི་རེད། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་དགུན་ཁའི་སྐབས་སུ་ན་ཚ་འདྲ་མིན་ཐོན་སྲིད་པར་བརྟེན་མི་ཚོས་ནད་རིགས་དེ་དག་ལས་སྐྱོབ་རྒྱུའི་སྔོན་འགོག་དང་བཅོས་ཐབས་ཇི་འདྲ་ཡོད་མེད་ཐད་དབུས་སྨན་རྩིས་ཁང་ནས་ཐོན་ཅིང་བདུན་རེའི་འཕྲོད་བསྟེན་གཙོ་སྐྱོང་གནང་མཁན་ཉི་མ་གཡུ་སྒྲོན་ལགས་དང་ལྷན་དུ་ཕྲན་གྱིས་དཔྱད་གླེང་ཞུ་གི་ཡིན། ཉི་མ་ལགས་དེ་རིང་དཔྱད་གླེང་གི་ལེ་ཚན་འདི་ནང་ཕེབས་པ་དེ་ཡང་ཕྲན་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ། ད་འཛམ་བུ་གླིང་གི་ད་ཅིག་བྱང་ཕྱོགས་ཁུལ་ལ་ཡང་དེང་སང་ད་ནམ་ཟླའི་དུས་ག་ཚོད་རེད། གནམ་གཤིས་ལ་དཔག་པའི་དགུན་ཁའི་དུས་ཚོད་དེ་འཁེལ་གྱི་ཡོད་རེད། ད་འཛམ་བུ་གླིང་སྤྱི་བཏང་ག་རེ་ཟེར་ན་བྱང་དང་ལྷོ་ཟེར་གྱི་ཡོད་རེད། ལྷོ་ཁུལ་ལ་དེང་སང་དབྱར་ཁ་ཆགས་བསྡད་ཡོད་རེད། བྱང་ངོས་ཕྱོགས་དེ་ཚང་མ་དགུན་ཁ་ཆགས་ཡོད་པ་སོང་ཙང་ད་བོད་གཙོ་བོར་གྱུར་པའི་ད་བལ་ཡུལ་རེད། རྒྱ་གར་རེད། ད་ནང་བཞིན་ད་ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ན་ག་ས་ག་ལ་ནམ་ཟླའི་ད་ཅིག་གི་གནས་བབ་ལ་གཞིགས་པའི་ད་གནམ་གཤིས་གྲང་ངར་ཆེ་བའི་དུས་ཚོད་འཁེལ་གྱི་ཡོད་རེད། དེ་ལས་ད་རྒྱུན་དུ་ནས་ཅིག་ད་དགུན་ཁ་ཟེར་བྱས་ཡོངས་གྲགས་ཆགས་ཀྱི་ཡོད་རེད། དགུན་ཁའི་སྐབས་ལ་ད་ཅིག་གི་ད་སྤྱིར་བཏང་འཛམ་བུ་གླིང་ནང་ལ་ཅིག་བོད་གཙོ་བོར་གྱུར་པའི་དཔེར་ན་གནམ་གཤིས་ཀྱི་ད་ལ་གཞིགས་པའི་ད་དགུན་ཁའི་སྐབས་ལ་ཡང་ཅིག་མི་ཚོས་ཀྱི་ད་གཟུགས་པོའི་ཐོག་ལ་ཡང་ཅིག་གི་ད་ག་ཚོད་རེད། དཀའ་ངལ་མྱོང་ཡས་ཀྱི་ནད་རིགས་འདྲ་མ་འདྲ་ག་རེ་ག་རེ་ཞིག་གིས་ད་ཁྱབ་ཀྱི་ཡོད་རེད། ལགས། ད་ད་ལྟ་རྒན་ལགས་ཀྱིས་ང་ཚོ་དགུན་ཁའི་སྐོར་ལ་ཡ་གསུང་དུས་ཙམ་ནས་ད་ང་ཚོ་ནམ་དུས་ད་ལྟའི་དགུན་ཁ་རེད་པ། ང་རང་ཚོ་ཨ་མི་རི་ཀར་ཆ་བཞག་པ་ཡིན་ན་ད་ད་ལྟ་རྒན་ལགས་གསུང་དུས་འཛམ་བུ་གླིང་ནང་ལ་ང་ཚོ་འདུག་གཟིགས་པ་ཡིན་ན་ད་ཁ་ཤས་དགུན་ཁ་རེད། ཁ་ཤས་དབྱར་ཁ་རེད་པ། ད་ཡིན་ནའི་ང་ཚོ་ད་ལྟ་མང་ཆེ་དགུན་ཁ་དེ་ད་ལྟ་དབྱར་ཁའི་ནམ་དུས་དུས་སུ་དུས་སང་སྐོར་ར་རྒྱབ་འགྲོ་དུས་ཙམ་ནས་ད་ན་ཚ་རེད་དེ་ད་འཛམ་བུ་གླིང་ལ་ཡ་ཡོད་པའི་ན་ཚ་དེ་ད་ང་ཚོ་ཆམ་རིམས་ཆགས་དེ་ཆམ་པ་དེ་ཆགས་ཡོད་རེད་པ། དེ་ཡིན་དུས་ཙ་ནས་ད་ག་རེ་ཞུ་དགོས་རེད། ད་ལྟ་ང་རང་ཚོ་ཨ་མི་རི་ཀ་སོགས་རེད་ད་ཅིག་ད་ཨ་ནི་བོད་སོགས་ད་ས་ཆ་དེ་ཚོའི་གྲས་ལ་ཡ་དགུན་ཁ་དང་ད་ས་ཆ་གཞན་དག་ལ་ཡ་ཡང་ཡག་ག་ཆགས་བསྡད་དུས་ཙ་ནས་ཡིན་པ་ཡིན་ནའི་རེད། ད་འདི་སྐོར་རྒྱབ་དུས་ཙ་ནས་དགུན་ཁ་དེ་ཚང་མས་མཁྱེན་དགོས་ཙ་ནས་ད་དགུན་ཁ་དེའི་ཐོག་ལ་ཡ་ད་ན་ཚ་མང་ཤོས་ད་ཁྱབ་ཆེ་ཤོས་ག་རེ་ཡོང་གི་རེད་ཟེར་ན་ཆམ་པ་དེ་རེད། དེ་ཡིན་ཙ་ནས་ད་ཆམ་པ་དེ་ན་ཡ་དེ་བྱས་ཙང་ད་འཛམ་བུ་གླིང་ཚང་མ་ལོ་ལ་ཡ་ན་སྟངས་དེ་ག་སོ་ཟེར་ན་དུས་རིམ་དེ་མ་འདྲ་ཡོད་རེད། ནམ་དུས་དེ་མ་འདྲ་ཡོད་ཙ་ནས་ད་ང་ཚོ་ཨ་མི་རི་ཀ་ཡིན་ན་དགུན་ཁ་ད་ལྟ་ཆགས་བསྡད་པ་དེ་ཡིན་དུས་ཨ་མི་རི་ཀ་ནང་ལ་ཡ་ད་ཅིག་དགུན་ཁའི་དུས་ཚོད་དེའི་ནང་ལ་ཡ་ཆམ་རིམས་དེ་ད་དུས་ཚོད་སྡུག་ཤོས་དེ་སྤྱི་ཟླ་10་པ་ནས་12་བར་དུ། 10་པ་ནས་2་པ་བར་དུ་བརྩི་གི་འདུག་བ་ལོ། ད་ཁ་ཅིག་གིས་ཡང་རྒྱུན་རིང་ན་སྤྱི་ཟླ་5་པ་བར་དུ། དེ་འདྲ་ཞིག་ད་རྒྱུན་རིང་པོ་རེད་འདུག་ང་དུས་ཚོད་དེ་ལོ། ད་ཆམ་པ་ན་ཚ་དེ་ད་གཙོ་བོར་ཅིག་ཁྱབ་ཆེ་ཤོས་ཅིག་ཡིན་པ་སོང་ཙང་དེའི་གི་ད་ཅིག་གི་ན་ཚ་ག་རེ་ཡིན་མིན་ནས་ཅིག་གི་ཁོ་ཡོང་ཡས་ཀྱི་རྒྱུ་ར་མ་སོང་ནས་འབྱུང་ཁུངས་འབྱུང་དགོས་རེད་བ། ད་དཔེར་ན་ཅིག་གི་ཆམ་པའི་ན་ཚ་དེ་ད་ཚན་རིག་པ་ཐོག་ནས་བཤད་ཚུལ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་གི་ཅིག་གི་ཧོབ་ཏུ་ག་ལ་ཅིག་ལུས་ཐོག་ལ་མྱོང་པའི་སྐབས་ལ་ཡ་གནམ་གཤིས་གྲང་པོ་ཞེ་པོ་ཅིག་ཡིན་པ་སོང་ཙང་དེའི་ཐོག་ནས་ད་ཆམ་པ་ན་གི་ཡོད་པ་སོང་དེ་མ་རེད་བ། ལ་མ་རེད། ད་དེ་རེད། གཙོ་བོ་དེ་ད་ང་ཚོ་བོད་ལུགས་དང་གསོ་རིག་ཕྱི་ལུགས་གསོ་རིག་ནས་ཅིག་བཤད་ན་བྱས་པ་གནས་ཚུལ་ག་རེ་གཅིག་པུ་ཆགས་ཀྱི་ཡོད་རེད་ཟེར་ན་ད་དེ་ནད་འབུ་ཅིག་ཡིན་པ། ང་ཚོ་བོད་ལུགས་གསོ་རིག་ནང་ལ་བཤད་ཡོད་རེད། ད་ཆམ་པའི་རྒྱུ་དེ་ ཨིན་ཇི་སྐད་ལ་བྷའི་རེ་སི་ཟེར་བ། ལའོ་ལ་རེད། ད་ནད་འབུ་ཟེར་བ་རེད་བ་ལོ། ཆམ་པའི་རྒྱུ་དེ་ད་རིམས་ཡིན་ཟེར་བ། ད་རྐྱེན་དེ་འདྲ་མ་འདྲ་ཡོད་རེད་བ། བྱས་ཙང་ཕྱི་རྒྱལ་ཚོས་ད་ལྟ་དེ་ནུབ་ཕྱོགས་པའི་ཚན་རིག་པ་ཚོས་ད་ག་རེ་བཤད་ཡོད་རེད་ཟེར་ན། ད་ད་ལྟ་རྒན་ལགས་གསུངས་པ་ད་བྷའི་རེ་སི་ཁོང་ཚོས་ངོས་འཛིན་བྱེད་ཡོད་རེད་བ། དེ་རེད། ད་དེ་ལ་ཡིན་དུས་ཙ་ནས་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་ཡང་ད་ཆམ་པའི་རིམས་དེ་ལ་དབྱེ་བ་བཞི་ཙམ་ཞིག་དབྱེ་བ་ཅིག་འདུག་ང་ལོ། འདྲེ་ཆམ་དང་གློ་ཆམ་དང་རིམས་ཆམ་དང་ཨ་ནི་སྣ་ཆམ་ཟེར་དུས། ད་འདི་ང་རས་ཨ་མི་རི་ཀ་ནང་ལ་འདུག་བྱས་འཚོ་བ་སྐྱེལ་བྱེད་དུས་ཙ་ནས། ཨ་མི་རི་ཀ་ནང་ལ་ཡ་ད་ཕལ་ཆེར་ང་ཚོ་མང་ཆེ་དེ་རིམས་ཀྱི་ཆམ་པ་དེ་ཤུགས་ཆེ་འདུག་ཟེར་གྱི་འདུག་ལོ། རིམས་ཀྱི་ཆམ་པ་དེ་ད་ཅིག་གི་ག་རེ་ཟེར་རེད། ད་ལྟ་ཁོ་ཚོས་ད་ལྟ་ཧྥུ་ལུ་ཟེར་དེ་ནད་རྟགས་དང་འདྲ་པོ་ཞེ་དྲག་འདུག་ཧྥུ་ལུ་དེ་ཚོ་ན་དུས་ཙ་ནས་མགོ་ན་ཡ་དང་ཨ་ནི་རུས་ཁོག་ལ་ཟུག་རྒྱག་ཡ་དང་ཨ་ནི་ཅིག་གི་ཅིག་ད་ལུས་ཚང་མ་ལོ་རྡུང་བཞག་པའི་བཟོ་ཅིག་བྱེད་ཡ་དང་ཨ་ནི་གྲང་ཤུམ་རྒྱག་ཡ་དང་དེ་གས་བཤད་ཀྱི་འདུག་ག་ད་ང་ཚོ་ད་ལྟ་རིམས་ཀྱི་ཆམ་པ་འདི་ན་བོད་གསོ་བ་རིག་པའི་གཞུང་ནས་ད་ག་རང་གཅིག་པ་གཅིག་རྐྱང་བཤད་ཀྱི་འདུག་ལོ་ལོ། བྱས་ཙང་ཅིག་རིམས་ཟེར་དུས་ཙ་ནས་ད་ང་ཚོ་གཅིག་གཅིག་གཅིག་ལ་ཕར་འགོས་འགྲོ་བ་དེ་བཤད་དགོས་རེད་མ་ལོ། འདི་ཡིན་དུས་ཙ་ནས། འདི་ཅིག་གི་ག་རེ་ཟེར་རེད། ཨ་མི་རི་ཀ་ནང་ལ་ཡ་ཁྱབ་ཆེ་ཡ་དེ་ཕལ་ཆེར་ང་རང་ཚོའི་གསོ་བ་རིག་པའི་གཞུང་ནང་ནས་རིམས་ཀྱི་ཆམ་པ་དེ་རེད་ཤག་བསམ་གྱི་འདུག་ད་ལྟ་ཨ་མ་ལགས་གསུངས་ཡ་གི་ད་རིམས་ཀྱི་ན་ཚ་ཟེར་བ་ཨིན་ཇི་སྐད་ལ་ཡིན་ན་ཨིན་ཧྥུ་ལུ་ཨེན་ཛ་ཟེར་དུས་ཚིགས་ལ་ད་ཧྥུ་ལུ་ཧྥུ་ལུ་ལབ་ཀྱི་ཡོད་རེད། དེ་ཨ་ནི་ག་རེ་ཟེར་རེད། ད་རྩ་བའི་ཅིག་གི་དགུན་ཁའི་གི་གནམ་གཤིས་གྲང་ངར་ཡིན་པའི་སྐབས་ལ་ཡང་ད་ཁོ་ཁྱབ་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་ནའི་ཁོ་ལ་ཡང་དེ་གནམ་གཤིས་ཀྱི་ཁྱད་པར་གང་ཡང་ཡོད་མ་རེད་ཟེར་བྱས། དཔེར་ན་དབྱར་ཁའི་སྐབས་ལ་ན་སྲིད་པ་རེད་ཟེར་དེ་འདྲས་ཀྱི་ད་ཡང་ཅིག་གི་དཔེར་ན་གསོ་བ་རིག་པའི་གི་དེ་གི་ནུབ་ཕྱོགས་པའི་ཚན་རིག་པ་དེ་འདྲས་ཀྱི་བཤད་སྲོལ་དེ་འདྲས་ཞིག་འདུག་བ། ད་རེད་དེ་ད་དཔེར་ན་སྤྱིར་བཏང་གི་ཆམ་པ་ཅིག་ཡོད་རེད་བ། ཆམ་པ་དེ་ད་ལྟ་ང་ཚོ་གསུངས་པ་ནང་བཞིན་རེད། རིགས་འདྲ་མ་འདྲ་ཅིག་ཡོད་པ་འདྲ། རྩ་བའི་ཆམ་པ་ཟེར་དེ་ག་རེ་ཟེར་རེད། དེ་ལ་ཡང་བཅོས་ཐབས་ཡོད་མ་རེད་ཟེར་བྱས་དེ་བཤད་ཀྱི་འདུག་ལོ། ད་འདི་ཕྱི་ལུགས་ཐོག་ནས་ངོས་འཛིན་བྱེད་སྟངས་རེད་བ། ལོ། བོད་ལུགས་ཐོག་ནས་འདི་འདྲས་མ་རེད། ལོ། ཕྱི་ལུགས་ཐོག་ནས་ཁོང་ཚོ་ད་དེ་ལ་ཡ་གཙོ་བོ་གལ་ཆེ་ཤོས་དེ་ངལ་གསོ་རྒྱབ་ཡ་དེ། ངལ་གསོ་རྒྱབ། ཨ་ནི་ནང་ལ་ཡ་ཅིག་ཁ་ལག་ཡིན་ནའི་ཅིག་བཅུད་ཡོད་པ་བསྟེན་ཡ་དང་། ལྷག་པར་དུ་ཆུ་མང་པོ་བཏུང་། ད་ཁོང་ཚོ་འདི་འདྲས་རེད་ཅིག་རེད། ཨ་ནི་གལ་སྲིད་ཡང་ཅིག་རུས་ཁོག་ཟུག་རྒྱབ་པ་དང་ཚ་བ་འཕར་བ་དང་མགོ་ན་བ་བྱུང་ན་ཡང་ཅིག་ག་རེ་ཟེར་རེད། སྨན་ཉོ་ས་ནས་ཟུག་གཅོག་སྨན་འདི་འདྲས་ཟ་ཡ་དེ་འདྲས་མ་གཏོགས་ཁྱེད་ཚོ་ཡོད་མ་རེད། ང་ཚོ་བོད་གསོ་བ་རིག་པའི་ནང་ལ་ཡ་དེ་ཚོ་རེ་རེ་རེ་སྣ་ཆམ་ལ་བཅོས་ཡོད་རེད། འདྲེ་ཆམ་ལ་བཅོས་ཡོད་རེད། རིམས་ཆམ་ལ་བཅོས་ཡོད་རེད། སོ་སོ་སོ་ཡོད་རེད། ད་ང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་ན་ད། དེ་ཆམ་པ་རེད། དེ་རིགས་ག་རེ་ན་ནས་ད་ལྟ་སྟོབས་རྒྱལ་ལགས་གསུངས་ནང་བཞིན་རེད། ག་རེ་ཟེར་རེད། ན་སྟངས་འདི་ག་རེ་ཟེར་རེད། ད་ཅིག་མ་འདྲ་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ལས་ད་ང་ཚོའི་གསོ་བ་རིག་པའི་ནང་ལ་ཡ་ཅིག་ཟས་སྤྱོད་བསྟེན་སྟངས་འདི་གལ་ཆེན་པོ་གཅིག་བྱས། ལྷག་པར་དུ་ད་དེ་ལ་ཡ་ཨ་ནི་སྨན་བཅོས་སྟངས་ཅིག་ཡོད་རེད་པ། ད་དཔེར་ན་ཆམ་པ་རིམས་མང་ཆེ་ག་རེ་ན་གོ་རེད་ཟེར་ན། དང་པོ་ན་སྟངས་འདི་ཅིག་གྲང་ཤུམ་རྒྱབ་ཡ་ཅིག་ནས་འགོ་བཙུགས་ཡོང་གི་རེད། མིད་པ་ཚ་ཤས་རྒྱག་སོགས། གྲོ་བ་ཚ་ཤས་རྒྱག་སོགས། འདི་འདྲས་ནས་འགོ་བཙུགས། དེ་དུས་ནས་ང་རང་ཚོ་ད་ཡིན་གཅིག་མིན་གཅིག་ཨ་ནི་ང་རང་ཚོ་ད་བོད་པའི་གསོ་བ་རིག་པའི་ནང་ལ་ཡ་སྨན་འདི་འཕྲུལ་ཐང་ཟེར་གྱི་ཡོད་རེད་པ། འདི་དངོས་གནས་དྲང་གནས་ཕན་པོ་ཞེ་པོ་ཡོད་རེད། ད་འདི་ང་ཚོ་མང་པོ་ཅིག་གིས་འཕྲུལ་ཐང་ཟེར་ནམ་རྒྱུན་ནས་གོ་བསྡད་པ་སོང་ཙང་དེ་ཚོ་ཞེ་དྲག་ཅིག་དོ་སྣང་བྱེད་ཀྱི་མི་འདུག་བ། དེ་ཚོ་དངོས་གནས་ང་ཚོ་ཕྱི་རྒྱལ་མི་ཚོ་འདི་འདྲའི་བོད་སྨན་གྱི་འཕྲུལ་ཐང་ཟེར་འདྲ་ད་ཞེ་པོ་ཕན་པོ་འདུག་སོང་། ཁོང་ཚོས་ད་ལྟ་མི་འཕྲོད་པ་ད་ལྟ་ཨེ་ལར་ཇི་ཟེར་ཡ་དེ་འདྲས། ཨ་ནི་ཆམ་པ་དང་ཨ་ནི་དེ་ནས་རིམས་ཆམ་དང་ད་ལྟ་ཧྥུ་ལུ་ད་ལྟ་ཨ་མི་རི་ཀ་ངོས་འཛིན་བྱས། ཁོང་དེ་ཚོ་གྲས་ལ་ཡ་བོད་སྨན་འཕྲུལ་ཐང་དེ་ཞེ་པོ་ཕན་གྱི་ཟེར་འདུག་ང་རང་ཚོ་བོད་པ་ཚོས་དེ་ཞེ་དྲག་དོ་སྣང་གནང་མི་འདུག་བ། ད་ཆམ་པ་ལ་སོགས་པ་དེ་ཚོ་དེ་དཔེར་ན་མ་ཡོང་སྔོན་ལ་ཡ་ཅིག་མིའི་གཟུགས་པོ་དེ་ཅིག་གི་ད་དཔེར་ན་འཛམ་བུ་གླིང་ནང་སྤྱིར་བཏང་དཔེར་ན་ས་ཡོམ་སོགས་རུ་དེ་འདྲ་ས་འགུལ་འདྲ་རྒྱག་གི་ཡོད་ན་སེམས་ཅན་ཚོ་དང་པོ་ཁོང་རང་ཁོང་ཚོས་ཚོར་གྱི་འདུག་བ། དེ་ནང་བཞིན་ང་ཚོ་གཟུགས་པོ་ཡིན་ནའི་ད་ཅིག་གི་དཔེར་ན་མིད་པ་འགག་པ་ལ་སོགས་པ་དང་ཅིག་གི་ག་ཚོད་རེད། ད་ཅིག་གི་ ན་ཚ་སྐོར་ན་ཡ་གི་སྔོན་བརྡ་ལ་མ་སོང་ནས་སོ་སོའི་གཟུགས་པོ་གི་ཅིག་ཚོར་ཡོང་དགོས་རེད་པ། དེ་དུས་གནས་རབས་ད་ཅིག་སྔོན་འགོག་བྱེད་དང་ཅིག་ཐབས་ལམ་རུ་བྱེད་དང་དེ་འདྲས་ཀྱི་ཅིག་གི་ཐབས་དང་ཇུས་ག་རེ་ག་རེ་ཞིག་གནང་ཡོད་རེད། ད་འདི་རེད། གནད་འགག་ཆེ་ཤོས་དེ་མིའི་ཟུངས་འདི་རེད་པ། གལ་ཆེ་ཤོས་དེ་ད་ད་ལྟ་ཕྱི་རྒྱལ་ཟེར་དེ་ནི་ཨི་མིའུན་སིས་ཊེམ་ཟེར་འདུག་པ། འདི་རེད། འདི་ད་འདི་རྒྱུན་དུ་ནས་སོ་སོའི་ལུས་ཟུངས་ཡག་པོ་ཡོད་པ་དང་ཁ་ལག་ཡག་པོ་ཟ་ཐུབ་མཁན་དང་ཕོ་བའི་འཇུ་སྟོབས་ཡག་པོ་ཡོད་པ་དང་ལུས་ཟུངས་སྟོབས་ཡག་པོ་ཡོད་པ་ཡིན་པ་ཡིན་ན། ད་དཔེར་ན་ནད་འབུ་ཅིག་འགོས་པ་ཡིན་ནའི་ལས་ལམ་སང་ལྡང་ཐུབ། ཁོ་ཕྱི་ལོགས་ཐོན་ཐུབ་མི་འདུག་པ། ད་ཅིག་ལུས་ཟུངས་སྐྱོ་པོ་རབ་ཅིག་ཡིན་པ་དང་འདི་འདྲ་ཡིན་དུས་ཙང་ནས་འགོས་པ་དང་ལམ་སང་ན་ཆོག་ཆོག་བྱས། ལམ་སང་ཉི་མ་བདུན་ཕྲག་གཉིས་ཙམ་འདི་འདྲའི་ཉལ་ས་ལས་བྱེད་ཅིག་དང་། བྱས་ཙང་རྒྱུན་དུ་ནས་སོ་སོའི་གཟུགས་པོ་ལ་ཡ་ཅིག་ཁ་ལག་ཡིན་ནའི་ལས་ཀུན་གྱི་འདི་ག་སོ་རེད་ཁ་ཤུ་རེད། ད་ཁ་ལག་ཡིན་ནའི་ལས་ཅིག་གི་ཚྭའི་རིགས་ཤུགས་ཆེན་པོ། ད་འདི་ང་རང་ཚོས་ད་ལྟ་སྤྱི་ཡོངས་ནས་ཞུ་དགོས་རེད། ད་ཡང་ཕོ་བ་ནད་པ་དེ་འདྲས་ད་ཁ་ལག་འཇུ་མ་ཐུབ་པ་ཡིན་ན་ཡང་ཚལ་མང་པོ་ཟས་ན་ཡང་གནོད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་གལ་ཆེ་ཤོས་ད་ལྟ་ང་ཚོ་སྤྱི་ཡོངས་གནས་ཚུལ་ཤེས་ཟེར་ན་ཡིན་གཅིག་མིན་གཅིག་དེ་ཚོའི་འཕྲལ་དུ་སོ་སོའི་ཨེམ་ཆིའི་རྩར་ཕྱིན་བྱས་བརྟག་དཔྱད་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ལུས་རྩལ་འདི་ཟེར་ཡ་གལ་ཆེན་པོ་རེད། ད་ང་ཚོ་གཟུགས་པོ་ཡ་ལུས་རྩལ་མེད་པ་ཡིན་ན་ཨ་ནི་ཅིག་ག་སོ་རེད། ཆམ་རིམས་ཆམ་པ་ཡིན་ནའི་རེད། ད་རིམས་ག་རེ་ཡིན་ནའི་ལས་གཟུགས་པོ་ནང་ལ་ཡ་སོ་སོའི་ལུས་ཟུངས་ཀྱི་སྟོབས་འདི་ད་ཕར་བཀག་ཐུབ་ཀྱི་རེད་པ། འདི་བཀག་མ་ཐུབ་བྱས་བྱས་ཨ་ནི་ན་ཚ་འཇུག་གི་རེད། བྱས་ཙང་ང་ཚོ་ལུས་རྩལ་རྩེད་དང་ང་ཚོ་བོད་པའི་སེམས་ནང་ལ་འདི་ཞེ་པོ་ཅིག་ངེས་དགོས་འདུག་བསམ་གྱི་འདུག་ལུས་རྩལ་ཟེར་འདི་ད་ཅིག་ག་སོ་རེད། ཡང་རྩེད་དྲགས་ནས་མང་དྲགས་པ་ཡིན་ནའི་ཡང་གཟུགས་པོ་གནོད་ཡ་ཡོད་རེད། བྱས་ཙང་སོ་སོའི་གཟུགས་པོ་ཚད་རན་པོ་ཅིག་དཔེར་ན། སྤྱི་ཡོངས་ཀྱི་ཞུས་པ་ཡིན་ན་དཔེར་ན་སྤྱིར་བཏང་གི་མི་ཅིག་ཡིན་པ་ཡིན་ན་ཉི་མ་རེ་རེ་སྐར་མ་45་ཙམ་ཅིག་ཡིན་གཅིག་མིན་གཅིག་ད་གོམ་པ་རྒྱག་གི་ཡིན་ནའི་རེད། ལུས་རྩལ་རྩེ་གི་ཡིན་ནའི་རེད། དེ་ནས་རིམ་པས་ག་ལེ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 ་མང་ད་ཁ་ཤས་ཀྱིས་ཡང་ལུས་རྩལ་ཞེ་པོ་ཅིག་འཕེན་གྱི་ཡོད་རེད་ཟེར། ཆུ་ཚོད་3-4་དཔེ་ད་ཅེས་ཅིག་བར་མཚམས་མ་བཞག་པ་རྩེ་དུས་ཡང་སོ་སོའི་གཟུགས་པོའི་ཅིག་རུས་ཁོག་དེ་ཚོ་ལ་ཡང་གནོད་ཡ་དེ་འདྲས་ད་ཡང་གཟུགས་པོའི་དེ་རང་ལ་དེ་ཚོ་ཉེན་ཁ་བྱེད་དགོས་པ་རེད། ད་དཔེར་ན་སྙིང་གི་ན་ཚ་ད་ཁྲག་རྩ་འགག་པ་དེ་འདྲས་ཡིན་པ་ཡིན་ན་ཡང་དེ་ཚོ་ཡང་ཉེན་ཁ་བྱེད་དགོས་པ། བྱས་ཙང་ད་ང་ཚོ་ག་ཚོད་རེད། བོད་ཀྱི་གསོ་བ་རིག་པའི་ནང་ལ་ཡ་འཕྲོད་བསྟེན་འཕྲོད་བསྟེན་ཟེར་ཟེར་ནས་ཕྱི་ལུགས་ད་ལྟ་ཚལ་ཟ་དགོས་རེད། ཨ་ནི་ཤིང་ཏོག་ཟ་དགོས་རེད། དེ་ཚོ་འཕྲོད་བསྟེན་རེད་ཅིག་ཤེས་གསུང་གི་ཡོད་རེད་པ། ཡིན་ནའི་ང་ཚོ་འདི་སོ་སོའི་གཟུགས་པོའི་གི་སྟོབས་དང་ལུས་ཟུངས་དང་སོ་སོའི་མེ་དྲོད་ལ་དཔག་བྱས་དེ་ཡང་གཅིག་བྱས། གཉིས་པ་དེ་གལ་ཆེ་ཤོས་ག་རེ་སུས་མཁྱེན་པ་ཡིན་ནའི་འདི་ཕན་གྱི་རེད་ཟེར་དུས་ཙ་ནས་འདི་མང་པོ་ཞེ་པོ་ཅིག་ཟ་མ་དགོས་བྱས། འདི་ཁོད་སྙོམས་པོ་བེ་ལེན་སི་ཟེར་བ་ཕྱི་རྒྱལ་ཚོས་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། འདི་འཕྲོད་བསྟེན་ཟེར་དེ་འདི་ ལགས་སོ། ད་གལ་ཆེ་ཤོས་དེ་ག་རེ་ཟེར་ན་མི་སུ་འདྲ་ཅིག་བས་ནས་ཅིག་གལ་སྲིད་ཆམ་པ་ན་བ་ཡིན་ན་ཆམ་པ་དེ་ཕར་ཚུར་འགོ་གི་ཡོད་རེད་བ། དེ་ད་ང་ཚོ་མིའི་སྤྱི་ཚོགས་ནང་བསྡད་ཀྱི་ཡོད་པ་སོང་ཙང་སོ་སོའི་ནང་མི་ཅིག་མེད་ན་འདྲ། དཔེར་ན་སློབ་གྲྭ་ཅིག་མེད་ན་འདྲ། བཟོ་གྲྭ་ཅིག་མེད་ན་གང་ལྟར་སོ་སོ་ལ་ཅིག་གི་ན་ཚ་དེ་ཡོད་པ་དེ་ལ་ཡ་གཞན་ལ་མ་འགོས་པའི་ཐབས་ཤེས་ཨ་ནི་ག་རེ་ག་རེ་ཅིག་གནང་ཡོད་རེད། ད་འདི་གནད་འགག་ཆེ་ཤོས་དེ་རེད། འདི་ག་རེ་ཟེར་ན་ད་གལ་སྲིད་སོ་སོ་ཡ་འདི་འགོས་བྱས་ཅིག་ན་བ་ཡིན་པ་ཡིན་ན་ཨ་ནི་ཡག་ཤོས་དེ་ནང་ལ་བསྡད། མ་དྲག་བར་དུ་ཅིག་ནང་ལ་ངལ་གསོ་བརྒྱབ། ཨ་ནི་ཅིག་གི་ཁ་རས་རྒྱག་དེ་ནང་ལ་ཡིན་ནའི་ཁ་རས་རྒྱག་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་གཅིག་ནས་སོ་སོ་མགྱོགས་པོ་དྲག་ཡ། གཉིས་ནས་ནང་མི་ལ་མ་འགོས། ཁ་རས་བརྒྱབ་པ་དེ་ཡང་མི་ལ་འགོས་པ་གཅིག་པོ་དེ་མ་རེད་ཤག་སོ་སོའི་མགྱོགས་པོ་དྲག་ཡ་ལ་ཡང་ཕན་ཐོགས་འདུག་ཨ་ནི་ཕར་ཚུར་ཕྱིན་པ་ཡིན་ནའི་སྐེ་དེ་ཚོ་ཅིག་བཀབ་བྱས་འགྲོ་ཡ་དེ་འདྲ། ཨ་ནི་ཆུ་ཁོལ་གྲང་དེ་འདྲ་མང་འཐུང་ན་འོ་ན་ཁོལ་མ་འཐུང་གི་ཡོད་ནའི་འདྲ་དེ་འདྲ་མང་འཐུང་ཡ། ཨ་ནི་ང་ཚོ་ཡག་ཤོས་གཅིག་འདུག་འདུག་ད་ལྟ་ཕྱི་ལུགས་ཐོག་ནས་ང་ཚོས་བླང་བྱ་ལེན་དགོས་པ་དེ། ཇ་ཤའི་ཁུ་བ་ཡོད་རེད་པ། ཇ་ཤའི་ཁུ་བ་འདིའི་ནང་ལ་ཡ་ཨ་ནི་ལྒ་སྨུག་ཨ་ནི་གཏུབ་བཞག་པ་དེ་འདྲ་གཉིས་གསུམ་ཅིག་བྱས་བྱས་མཉམ་དུ་ཡར་བསྐོལ། ཨ་ནི་ཇ་ཤའི་ཁུ་བ་དེ་དངོས་གནས་ཞེ་པོ་ཅིག་ནུས་པ་འདུག་འདི་ཕྱི་རྒྱལ་ཚོས་ད་ལྟ་འདི་བཏུང་གི་འདུག་ག་འདི་ང་ཚོ་བོད་པ་ཚོས་དངོས་གནས་ཤེས་དགོས་པ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། ལགས་ལགས་སོ། དེ་འདྲའི་དེ་ལྟར་ཕྱོགས་དང་ད་དེ་མ་ཡིན་པའི་ད་ཅིག་གི་ཡང་ཅིག་གི་ག་ཚོད་རེད། སྨན་གྱི་གཞུང་གི་ཐོག་ནས་རེད། ཨ་ནི་ཅིག་ཡང་ཅིག་མེ་ཚོ་ཚུགས་དཔེར་ན་སྤྱིར་བཏང་གི་ཧོམ་རེ་མེ་ཌི་ཟེར་རོ་ཅིག་ད་གང་ཚོད་རྒྱག་འགྲོ་ཨ་འདི་ལ་སོང་བ་ནས་ཞིག་རེད། དེ་མ་ཡིན་པའི་ད་ཅིག་གི་ཡང་ད་ཛ་དྲག་གི་དེ་འདྲའི་དཀའ་ངལ་ལ་བྱུང་བ་ཡིན་ན་ཡང་ཅིག་གི་ཨ་ནི་ཨེམ་ཆི་བསྟེན་དགོས་འདྲ་ཆགས་སྲིད་པ་རེད་མ་སྲིད་པ་རེད། ད་འདི་རེད། གནད་འགག་གཅིག་དེ་ག་རེ་ཞུ་ན་ང་ཚོ་ལོ་རྒན་འཁོགས་ལོ་65་བརྒལ་ཟིན་པ་དང་སྤུ་གུ་ལོ་2་མན་འདབ་དེ་ཚོ་ལ་ཆམ་པ་ཞེ་དྲག་གི་ཉེན་ཁ་ཆེན་པོ་རེད། བྱས་ཙང་འདི་ཚོའི་གྲས་ལ་ཡང་དོ་སྣང་མ་བྱས་པ་ཡིན་ན་ཁ་ཤས་རྒན་འཁོགས་ཁ་ཤས་སྙིང་གི་ན་ཚ། གཅིན་སྙིའི་ན་ཚ། ཁྲག་ཤེད་མཐོ་པོ། གློ་བ་ན་ཚ། དབུགས་བསགས་ན་ཚ་ཡོད་པ་དེ་ཚོ་ད་ཆམ་པ་ཆུང་ཆུང་རེད་བསམ་བྱས་སྣང་མེད་བཞག་ཡ་དེ་སྲོག་ལ་སྐྱེལ་ཡ་ཉེན་ཁ་ཡོད་རེད། བྱས་ཙང་དེ་ཚོའི་གྲས་ཡིན་ན་ཡིན་གཅིག་མིན་གཅིག་དམིགས་བསལ་གྱི་དོ་སྣང་བྱེད་དགོས། ཨ་མི་རི་ཀ་ནང་ལ་ཆམ་པ་བརྒྱབ་ནས་རྐྱེན་གཞན་དག་ལངས་བྱས་གྲོངས་མཁན་མང་པོ་འདུག་བ། དེ་ཡིན་ཙང་ནས་ད་ལྷག་པར་དུ་མི་རྒན་འཁོགས་དེ་ལ་ལུས་ཟུངས་སྐྱོ་པོ་ཡོད་མཁན་ཨ་ནི་སྤུ་གུ་དམར་འབྱར་དེ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་བ། ང་ཚོ་སྨན་གཞུང་ནང་ལ་ཡོད་རིམས་ཆམ་པ་དེ་ངས་ད་ལྟ་གོང་ཞུས་དང་ཆམ་པ་སྐྱུག་ཤོར་ཞེས་འཆི་བ་མ་ཆམ་པ་དེ་ལ་ཡང་སྨན་བཅོས་བྱེད་སྟངས་དེ་ཡག་པོ་མ་ཤེས་པ་དང་ཁ་ལག་སྤྲད་སྟངས་དེ་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་དེ་བས་ད་དེ་ཚོ་སྣང་མེད་ཤོར་ཏེ་མི་ཤི་ཡག་ཉེན་ཁ། ང་ཚོའི་སྨན་གཞུང་ནང་ལ་དེ་འདྲ་གསུངས་ཡོད་ཙང་ཕྱི་ལུགས་ད་ག་རང་དངོས་སུ་གྲུབ་པ་ད་དུང་ང་ཚོ་མིག་མཐོང་ལག་ཟིན་ཡིན་གྱི་འདུག་བ། ལགས་ལགས་སོ། ཨེམ་ཆི་ལགས་ད་དེ་རིང་ང་ཚོའི་དཔེར་ན་ནམ་དུས་དང་དཔག་པའི་ང་ཚོའི་དཔེར་ན་ད་ནད་རིམས་འདྲ་མ་འདྲ་འབྱུང་གི་ཡོད་རེད། བྱས་ཙང་ལྷག་པར་དུ་ཆམ་པ་དེ་ཨ་ནི་བས་ད་ཁྱབ་ཆེན་པོ་ཡོང་དགོས་རྒྱུ་མཚན་གང་ཡིན་པ་དང་དེ་ལས་ཐར་ཡག་གི་སྔོན་འགོག་ག་རེ་ག་རེ་ཡོད་པའི་སྐོར་ལ་ཡང་བོད་པའི་སྨན་གཞུང་གི་ཐོག་ནས་རེད། ཕྱི་རྒྱལ་གྱི་སྨན་གཞུང་གི་ཐོག་ནས་ད་ཡང་ཉི་མ་ལགས་ཀྱིས་གནས་ཚུལ་རྒྱས་པོ་ཞིག་གསུངས་སོང་། དེ་ཐུགས་རྗེ་ཆེ་ཞུ་བ་ཡིན། སྤེན་པ་སྟོབས་རྒྱལ་ལགས་དང་ཉི་མ་གཡུ་སྒྲོན་ལགས་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།